ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2026ལོའི་ད་ཕྱི་ཟླ་4པའི་ཚེས་19ཉིན་ད་བརྙན་ཐུང་ནང་ལ་ད་ད་ག་ཟེར་ཏེ་ད་ད་ད་ཟེར་ལ་ད་ཨ་རི་དང་ཨ་ནི་ཨི་རན་ད་ད་ག་ཟེར་ཏེ་ད་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་ལ་ཨ་ནི་དམག་འཁྲུག་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་ག་འགྲོ་གི་ཡོད། དེ་འདྲའི་གང་ལྟར་བས་ད་ཅིག་ད་གནས་ཚུལ་ཅིག་ག་ཐོན་གྱི་འདུག་དེ་འདྲ་སོང་ཙང་ད་དེའི་ད་ད་གནས་ཚུལ་དང་འབྲེལ་བའི་ཐོག་ནས་ཨ་ནི་ད་དེའི་ཆ་ལ་ག་ད་ཅིག་ད་སྐར་མ་སྐར་མ་ལ་ག་ད་གནས་ཚུལ་གསར་བ་ཡིན་ན་རེད། ཡང་མེད་ན་འགྱུར་བ་གལ་ཆེ་མང་པོ་ཞེ་པོ་ཅིག་ག་སླེབས་འདུག་དེ་འདྲ་སོང་ཙང་ཨ་ནི་དེ་ཚོ་སྐོར་ལ་ག་ད་ཅིག་ད་གོ་ཅིག་ཚེ་ཡ་ཆེད་དུ་ཨ་ནི་ཡང་དེ་རིང་འདི་ལ་ག་ད་འགོ་ནས་དེ་རེད་ད་བརྙན་ཐུང་ཅིག་ག་ཟེར་ན། ད་དེ་ཡང་ད་ལྟའི་ཆ་ང་ཚོ་ག་ཟེར་ཏེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ད་ལྟ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་ལྟ་དམག་འཁྲུག་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ཡང་ད་ལྟ་ཁ་སང་ད་ལྟ་ཚེས་18ཉིན་ཚོ་ལ་ཨ་ནི་ཨི་རན་ངོས་ནས་ཨ་ནི་གསལ་བསྒྲགས་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ག་ཟེར་ད་དེ་ད་ལྟ་ཨི་རན་ཁོ་རང་དེར་ད་ཅིག་ཊམ་ཚོ་ལ་ཡོད་རྒྱུ་དེར་ད་ཅིག་ད་རྒྱལ་སྤྱིའི་གི་མཚོ་ལམ་གལ་ཆེ་ཨ་ནི་Strait of Hormuz ལབ་མཁན་དེ་ཨ་ནི་སྒོ་ནས་དེར་ད་སྒོ་བརྒྱབ་པའི་དེ་འདྲའི་གང་ལྟར་བས། ད་གསལ་བསྒྲགས་ཅིག་བྱས་སོང་ང་། ད་དེ་ཡང་སྤྱིར་བཏང་ད་ཁ་སང་ག་ཟེར་དེ་ཚེས་16ཉིན་སོགས་ལ་ད་འདི་ཨི་ཟི་རལ་དང་ནི་ཧེ་སི་བྷོ་ལ་གཉིས་བར་ལ་དེར་ད་ཅིག་དམག་མཚམས་སུ་ར་བཞག་ལ་བརྟེན་བྱས་ཨ་ནི་ཨི་རན་ངོས་ནས་ད་དེ་ད་ད་མཚོ་ལམ་དེ་སྒོ་ཕྱེ་བའི་དེ་འདྲ་གི་གསལ་བསྒྲགས་ཅིག་ད་ད་ཁ་སང་ཚེས་17ཉིན་སོགས་ལ་བྱས་རོ། ད་ནི་ཚེས་17ཉིན་སོགས་ལ་ད་དེ་སྒོ་ཕྱེ་གི་གསལ་བསྒྲགས་བྱས་ཡོད་པ་ནི་ད་ད་ཚེས་18ཉིན་སོགས་ལ་ཨ་ནི་སྒོ་ནས་དེར་ད་ཅིག་སྒོ་རྒྱག་ག་ཡི་ཁའོ་ད་རྒྱུ་མཚན་འདྲ་བོ་ག་སྤྲད་ལབ་ན། ད་འདི་གང་ལྟར་ཁ་སང་ཚེས་18དང་གང་ལྟར་ཨི་རན་ངོས་ནས་འདི་གི་མཚོ་ལམ་འདི་སྒོ་ཕྱེ་ཡོད་པ་ཡིན་ན་གང་ལྟར་ཨ་རི་གི་རེད་ད་ཅིག་མཚོ་དམག་ངོས་ནས་འདི་གི་མཚོ་ལམ་འདི་བཀག་ག་ཡ་ད་རུང་གང་ལྟར་བས་ཁེ་སང་མི་འདུག་སོ། འོ་དེ་འདྲ་སོང་ཨ་ནི་དེ་གང་ལྟར་ཨ་རི་གི་མཚོ་དམག་ངོས་ནས་དེ་བཀག་ག་ཡ་མ་སང་པ་ད་ནི་དེ་སྒོ་བརྒྱབ་པའི་མི་དེ་འདྲས་གང་ལྟར་བས་གསལ་བསྒྲགས་བྱས་སོང་། འོ་ད་དེ་འདྲས་གསལ་བསྒྲགས་བྱས་པ་ནང་ད་འདི་དེ་འདྲ་གསལ་བསྒྲགས་བྱས་སོ་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་དེ་འདྲ་ཁ་སང་ཚེས་18ཉིན་ཚོ་ལ་ནི་ཨི་རན་དེར་ད་ཅིག་གྲོས་ཚོགས་ཚོགས་གཙོ་ངོས་ནས་ནི་སྐད་ཆ་གལ་ཆེ་བོ་ཅིག་ག་རེ་ལབ་ཤག་ལབ་ན། ད་འདི་གང་ལྟར་ད་ལྟ་ཚེ་ལ་ཨ་ནི་ཨི་རན་ངོས་ནས་འདི་གི་མཚོ་ལམ་དེ་སྒོ་ནས་གང་ལྟར་སྒོ་བརྒྱབ་རོགས། དེར་ས་དེ་སྒོ་བརྒྱབ་པས་དེ་ད་གང་ལྟར་ཨ་རིའི་མཚོ་དམག་ངོས་ནས་འདི་གི་མཚོ་ལམ་དེ་གང་ལྟར་ཅིག་སྒོ་བརྒྱབ་པས་དེ་གང་ལྟར་མ་བྱས་བར་དུ་ཨ་ནི་ཨི་རན་ངོས་ནས་དེ་གང་ལྟར་སྒོ་ཕྱེ་མེད། ད་འདི་ག་རེ་ཟེར་ན་ད་འདི་གང་ལྟར་ད་ལྟ་ཚེ་ལ་ཨ་ནི་ཨི་རན་ངོས་ནས་འདི་གི་མཚོ་ལམ་དེ་སྒོ་ཕྱེ་བྱས་གང་ལྟར་ཅིག་རྒྱལ་ཁབ་གཞན་མ་གི་གྲུ་གཟིངས་བཏང་ཡོད་པ་ཡིན་ན་གང་ལྟར་ཨི་རན་གི་གྲུ་གཟིངས་སུ་ཨ་ནི་ཨ་རི་གིས་བཏང་གི་མི་འདུག་དེ་འདྲ་སོང་ཙང་ད་དེ་གང་ལྟར་རྩ་བ་ཉིད་ནས་གང་ལྟར་ཅིག་དྲང་བདེན་མ་ཡིན་པ་ཡིན། དེ་གང་ལྟར་རྩ་བ་ཉིད་ནས་ཏག་ཏག་བསྡད་མི་སོང་། དེ་འདྲ་སོང་ཙང་ནི་གང་ལྟར་ཨ་རིའི་ངོས་ནས་དེ་གི་མཚོ་ལམ་དེ་གང་ལྟར་ད་ཁ་ལོ་བཀག་ཡ་ད་ནི་མ་སང་མ་ཐུབ་ཨ་ནི་མ་སང་བར་དུ་ཨ་ནི་ཨི་རན་ངོས་ནས་ད་དེ་གང་ལྟར་མུ་མཐུད་བཀག་ཡ་ཡིན་པའི་དེ་རེད། གང་ལྟར་བས་གསལ་བསྒྲགས་ནི་དེ་ཙམ་མ་ཡིན་པ་ད་གང་ལྟར་དེ་ཆ་ལ་བཀག་སྟངས་ད་དེ་ཚོ་བས་དེ་ཞེད་སྣང་ཚ་རུ་འགྲོ་འདུག་ད་གང་ལྟར་དེ་ནི་བས་དེ་གྲུ་གཟིངས་ཁ་ཤས་འགྲོ་ཡའི་ཐབས་ཤེས་བྱེད་སྐབས་སུ་ཨ་ནི་ཨི་རན་ངོས་ནས་བས་དེ་མེ་མདའ་གཞུ་ཡ་དེ་འདྲའི་གང་ལྟར་བས། གནས་ཚུལ་དེ་འདྲ་བྱུང་འདུག་འོ་དེ་འདྲ་སོང་ཙང་ད་གང་ལྟར་ད་ལྟ་ཚེ་ལ་ནི་ཨི་རན་ངོས་ད་དེ་གི་མཚོ་ལམ་བཀག་ཡ་དེ་ག་ལ་གང་འཚམ་བས་དེ་ཞེད་སྣང་བཟོ་ཡ་ག་ལ་གང་འཚམ་ཚད་མཐོ་བོ་ཅིག་སྒང་ལ་ཡོད་པའི་དེ་འདྲའི་གང་ལྟར་བས་ད་གནས་སྟངས་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་དེ་ད་ཁ་སང་ཨི་རན་དེར་ད་ཅིག་གྲོས་ཚོགས་ཚོགས་གཙོ་ངོས་ནས་ཨ་ནི་ཡང་སྐད་ཆ་གལ་ཆེ་བོ་ཅིག་ག་རེ་ལབ་ཤག་ལབ་ན། ད་དེ་གང་ལྟར་ད་ལྟ་ཚེ་ལ་ནི་ཨ་རི་དང་ཨི་རན་གཉིས་བར་ལ་འབྲེལ་བ་འདྲ་བོ་བྱས་བྱས་གང་ལྟར་བས་ད་ཅིག་ཁོ་གཉིས་གང་ལྟར་དཀའ་ངལ་སྒང་ལ་ནི་གྲོས་བསྡུར་ཅིག་བྱེད་ཀྱི་ཡོད། ཨ་ནི་ད་དེ་གི་འབྲེལ་བ་དང་ད་ཅིག་དང་ཐད་ཀར་ཁ་ལོ་ཕྱོགས་གཉིས་སྐུ་ཚབ་དང་སྐུ་ཚབ་ཐུག་བྱས་དེ་འདྲའི་གྲོས་བསྡུར་ད་གལ་ཆེ་ཐུབ་ཀྱི་ཡོད་མ་རེད། དེ་ཡིན་ན་གང་ལྟར་ད་ཅིག་རྒྱལ་ཁབ་གཞན་མ་ཅིག་ཁོ་གཉིས་དཀྱིལ་མ་ལ་བར་འདུམ་རྒྱག་མཁན་བཟོ་འདྲ་ཡིན་ནའང་རེད། ཡང་མིན་ན་ཨ་ནི་ཁོ་རང་གཉིས་ཕན་ཚུན་བར་ལ་གང་ལྟར་ཡི་གེ་བཟོ་འདྲ་གང་ལྟར་ཕར་ཚུར་བཏང་ནས་དེ་འདྲ་བྱས་བྱས་ཨ་ནི་གྲོས་བསྡུར་བྱེད་ཀྱི་ཡོད། འོ་ད་དེ་གང་ལྟར་གྲོས་བསྡུར་བྱས་སོང་ན་ད་གང་ལྟར་ཁོ་གཉིས་བར་གྱི་དེ་རེད་གང་ལྟར་དཀའ་རྙོག་ཁ་ཤས་སྒང་ལ་ད་ཅིག་ཕྱོགས་གཉིས་ཀྱི་གུ་ཡངས་ཀྱི་བསམ་བློ་དེ་འདྲ་བཏང་རྗེས་གང་ལྟར་ད་ཅིག་ཐག་གཅོད་བྱེད་ཐུབ་ཀྱི་ཡོད་པ་ཡང་གང་ལྟར་བས་ད་ཅིག་ཐག་གཅོད་བྱེད་ཐུབ་པའི་གི་རེ་བ་དེ་འདྲ་འདུག་ད་ཡིན་ན་གང་ལྟར་ཏིག་ཙམ་ད་གནད་དོན་གལ་ཆེ་བོ་ཡིན་ན་རེད། ཡང་མིན་ན་གང་ལྟར་ད་ཅིག་གནད་དོན་རྙོག་དྲ་ཚ་བོ་དེ་སླེབས་སྐབས་སུ་ད་རུང་གང་ལྟར་བས་ད་ཅིག་ཐག་གཅོད་ཅིག་གལ་བྱེད་ཐུབ་ཀྱི་མེད་པ། ཨ་ནི་ད་རུང་གང་ལྟར་ད་ཅིག་ཕྱོགས་གཉིས་ཀ་གང་ལྟར་ད་ཅིག་གུ་ཡངས་ཀྱི་དེ་རེད་ད། བསམ་བློ་དེ་ལ་བཏང་ཐུབ་ཀྱི་མེད་པའི་དེ་འདྲ་གང་ལྟར་ཁོ་རང་པའི་སྐད་ཆ་ཅིག་གང་ལྟར་བཤད་བྱས། ད་དེ་ཡང་གང་ལྟར་ད་གནད་དོན་རྙོག་དྲ་ཆེ་བོ་དང་གནད་དོན་གལ་ཆེ་བོ་ལབ་ཡ་ཤུལ་ལ་ད་འདི་ད་ཨི་རན་དེར་ད་ཅིག་རྡུལ་ཕྲན་གྱི་ལས་གཞི་སོགས་ཡིན་ནའང་རེད། ཡང་མིན་ན་ད་ད་ལན་ད་དམག་དེ་མཇུག་སྒྲིལ་ཚར་རྗེས་ནི་ཨ་ནི་ཨི་རན་ངོས་ནས་ཨ་ནི་ཨི་རན་ཁོ་རང་གི་ཊམ་སོགས་ལ་ཡོད་རྒྱུ་དེར་ད་ཅིག་རྒྱལ་སྤྱིའི་གི་མཚོ་ལམ་གལ་ཆེ་བོ་Strait of Hormuz སུ་ད་ཅིག་ཨི་རན་གྱི་སྟངས་འཛིན་བྱེད་ཐུབ་མ་ཐུབ་དེ་ཚོ་སྒང་ལ་གང་ལྟར་བས་ཁོང་ཚོ་ཅིག་ད་གྲོས་བསྡུར་བྱེད་སྐབས་སུ་ད་རུང་གང་ལྟར་བས་ཐག་གཅོད་ཅིག་གལ་བྱེད་ཐུབ་ཀྱི་མེད་ཡོད། དེ་འདྲའི་གང་ལྟར་བས་གསལ་བསྒྲགས་ཟེར་བ་ཞིག་གང་ལྟར་བྱེད་ཅིག་ད་དེ་ཤུལ་ལ་རྡོག་རྡོག་ད་གང་ལྟར་དེ་ཅིག་ལ་གང་ལྟར་ཁོ་གཉིས་བར་ལ་ད་ཅིག་དང་ཕྱོགས་མང་པོ་ནས་ཐབས་ཤེས་ཟེར་བ་བྱས་བྱས་གྲོས་བསྡུར་བྱས་ཡིན་ན་རེད། ཡང་མ་གང་ལྟར་ཅིག་སྐད་ཆ་བཤད་ཅིག་དཀའ་ངལ་སེལ་ཐབས་ཤེས་བྱེད་ཀྱི་ཡོད་རེད། དེ་ཡིན་ན་གང་ལྟར་ད་རུང་དཀའ་ངལ་སེལ་སྒང་ལ་བས་གོམ་པ་སོགས་ལ་ག་ལ་གང་འཚམ་མང་པོ་རྒྱབ་ཀྱི་ཡོད། ད་རུང་གང་ལྟར་བས་ད་ཅིག་གང་ལྟར་ཅིག་གང་ལྟར་ ཐབས་ཤེས་མང་པོ་ཞེ་པོ་བྱེད་ཀྱི་ཡོད། དེ་འདྲའི་གང་ལྟར་ཕེ་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ཡང་སྤྱིར་བཏང་ད་ཁ་སང་ཡང་དེ་འདྲ་དེ་ཚེས་18་ཉིན་ཚུར་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལབ་ཡ་བྱས་ན་ད་ད་ལྟའི་ཆར་ཨི་རན་དང་ཨ་རི་གཉིས་བར་ལ་འབྲེལ་གཏུག་བྱེད་དུ་ཞེ་པོ་ཡག་པོ་འགྲོ་གི་ཡོད་སྐད་ཆ་དེར་བཤད་ཀྱི་འདུག་ད་ཡིན་ན་གང་ལྟར་ཨི་རན་གྲོས་ཚོགས་ཚོགས་གཙོ་ངོས་ནས་ཡང་དེ་འདྲའི་གང་ལྟར་ཕེ་ད་གནད་དོན་ཁ་ཤས་སྒང་ལ་ཐག་གཅོད་བྱེད་ཐུབ་ཀྱི་ཡོད་པ་ན་གང་ལྟར་ད་གནད་དོན་རྙོག་དྲ་ཚ་བོ་དང་ཡང་མིན་ན་ན་ཚ་དང་མ་སོང་ན་ཚ་ལྟ་བ་དུ་ལྟེ་བ་དུ་སླེབས་སྐབས་སུ་ད་རུང་གང་ལྟར་ཕེ་ད་ཅིག་ཐག་གཅོད་བྱེད་ཐུབ་ཀྱི་མེད་པའི་དེ་འདྲའི་གང་ལྟར་གསལ་བསྒྲགས་ཅིག་གང་ལྟར་བྱས་བྱས། ད་དེ་དཔེར་ན་ཨི་རན་གྲོས་ཚོགས་ཚོགས་གཙོ་ནས་དེ་འདྲའི་གསལ་བསྒྲགས་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ཁ་སང་ཚེས་18་ཉིན་ཚུར་ལ་ནི་ཨི་རན་དེ་རེད་ད་ཅིག་ཕྱི་སྲིད་བཀའ་བློན་གཞོན་པ་ནི་ངོས་ནས་སྐད་ཆ་ད་རང་བཤད་ཀྱི་འདུག་བ། ད་དེ་ག་རེ་ཟེར་ན་ད་དེ་ད་ལྟ་ཟེར་ལ་ནི་ཨི་རན་དང་ཨ་རི་གཉིས་བར་ལ་ད་ཅིག་གྲོས་བསྡུར་ཐེངས་མ་གཉིས་པ་དེ་བྱས་དེ་འདྲའི་གང་ལྟར་ཕེ་གྲ་སྒྲིག་བྱེད་ཀྱི་གནས་ཚུལ་མང་པོ་ཞེ་པོ་ཐོན་གྱི་འདུག་བ། ད་གྲོས་བསྡུར་ཐེངས་མ་གཉིས་པ་ལབ་ཡ་ཤུགས་ལ་ད་དེ་ཡང་ཕར་ཚུར་ད་ག་ཞིག་ཡི་གེ་བཏང་ཡ་དེར་མ་ཡིན་པ་ཨ་ནི་སྐུ་ཚབ་དང་སྐུ་ཚབ་ཐུག་བྱས་གྲོས་བསྡུར་བྱས་ཡོད། ད་དེ་གི་གྲོས་བསྡུར་ཐེངས་མ་གཉིས་པ་ད་ལྟའི་ཆར་ལ་ད་ཅིག་བྱས་གྲ་སྒྲིག་བྱས་བྱེད་ཀྱི་ཡ་རེད། དེ་ནས་ག་ད་ཨི་རན་ངོས་ནས་ནི་དེ་གི་གྲོས་བསྡུར་ཐེངས་མ་གཉིས་པ་ད་རུང་བྱེད་མ་བྱེད་གང་ལ་ད་ལྟ་གྲ་སྒྲིག་ཅིག་ད་རུང་གས་བྱས་མེད་ལ་ག་རེ་ཡ་ཐག་གཅོད་ཅིག་གས་བྱས་མེད་ལ། ད་དེ་ག་རེ་ཟེར་ན་ད་དེ་གང་ལྟར་ད་ལྟ་ཟེར་ལ་གང་ལྟར་ད་གྲོས་བསྡུར་ཐེངས་མ་གཉིས་པ་མ་བྱས་སྔོན་ལ་ནི་གྲོས་བསྡུར་ཐེངས་མ་གཉིས་པ་དེ་བྱེད་སྐབས་སུ་ད་ཨ་རི་གི་ཆ་རྐྱེན་དེ་འདྲ་ཞིག་བསྟན་ས་རེད། ཨ་ནི་ཨ་རི་གི་ཆ་རྐྱེན་དེ་རེད་ལ་ནི་དེ་ད་ལྟའི་ཆ་ལ་ག་ལ་གང་འཚམ་ཁོ་ཚོ་གིས་ད་གསལ་བོ་ཧ་གོ་རེད། འོ་དེ་འདྲ་སོང་ན་དེ་གི་ཆ་རྐྱེན་སུ་ལྟ་ཡི་སྐབས་སུ་གྲོས་བསྡུར་ཐེངས་མ་གཉིས་པ་བྱས་ནས་གང་ལྟར་འབྲས་བུ་ཞིག་གས་ཐོན་ས་མ་རེད། ད་དེ་གང་ལྟར་ཨ་རི་གི་ཆ་རྐྱེན་སུ་ཨིན་ཇི་སྐད་དུ་མ་སོང་ན་མེག་སི་མ་ལམ་ལབ་པ་རེད། ད་དཔེ་དེ་ཆ་རྐྱེན་ཚད་ལས་བརྒལ་བའི་ཐོག་དེ་ར་ནི་ཆ་རྐྱེན་དཔེ་དེ་ཧང་སང་ཞེ་ན་སོ་དེ་ར་བསྟན་གི་ཚོ་ཨ་ནི་དེ་གི་ཆ་རྐྱེན་ཚོ་ད་གང་ལྟར་ཁ་སང་དང་ལྟེ་བ་ནང་ལྟ་ཡི་ད་ད་རུང་ཡང་ད་ལྟའི་ཆ་ལ་ཆ་རྐྱེན་དེ་ཚོ་ད་རང་རེད་ཞེས་སོ། འོ་དེ་འདྲ་སོང་ཙང་ནི་ཆ་རྐྱེན་དེ་འདྲ་བོ་ཞིག་མུ་མཐུད་བསྟན་བསྡད་པ་ན་ཨ་ནི་གང་ལྟར་གྲོས་བསྡུར་དེ་ར་གྲོས་བསྡུར་ཐེངས་མ་གཉིས་པ་དེ་བྱེད་ཐུབ་ཀྱི་མེད་ཡོད། དེ་འདྲ་ཡང་ཁོས་གང་ལྟར་ཕེ་ཟེར་ར་ནི་དེ་ཙམ་མ་ཡིན་པ་གང་ལྟར་ད་ད་ལྟ་ཟེར་ལ་ཨི་རན་གྲོགས་ལ་ཆ་མཚོན་པ་ན་གྲོས་བསྡུར་ཐེངས་མ་གཉིས་པ་དེ་མ་བྱེད་སྔོན་ལ་ད་དང་པོ་དེ་ལ་གང་ལྟར་ཨ་རི་དང་ད་ཅིག་ཨི་རན་གཉིས་ཀ་གང་ལྟར་ཕན་ཚུན་གཉིས་བར་ལ་ད་གྲོས་བསྡུར་བྱས་རེད། ཨ་ནི་གྲོས་བསྡུར་ཟེར་ཆ་རྐྱེན་དེ་ཚོ་སྒང་ལ་ང་ཚོ་གྲོས་བསྡུར་བྱེད་སྐབས་སུ་ཨ་ནི་ད་དེ་ཚོ་གང་ལྟར་ང་ཚོ་ཅིག་ཁས་ལེན་བྱེད་ཐུབ་ས་རེད། དེ་འདྲས་ཀྱི་གང་ལྟར་ད་ཅིག་བདག་སོར་དང་པོ་རང་བཏང་དགོས་འདུག་ལ། དེ་འདྲས་གང་ལྟར་ཁས་ལེན་ཅིག་དང་པོ་རང་དགོས་འདུག་ལ། ད་དེ་ཁས་ལེན་གལ་དགོས་མེད་པའི་ཐོག་ན་ནི་གྲོས་བསྡུར་བྱས་ན་དུས་ཚོད་འཕྲོ་བརླག་འགྲོ་རེད་ཤག་ལ་ནི་དེ་འདྲས་གང་ལྟར་ཁོ་རང་པས་ད་ཅིག་གསལ་བསྒྲགས་བྱས་ཅིག་རྡོག་རྡོག་བྱས་ན་གང་ལྟར་ད་ཅིག་གྲོས་བསྡུར་མ་བྱས་སྔོན་ལ་གྲོས་བསྡུར་བྱས་ཀྱི་གང་ལྟར་ཕེ་ད་ཅིག་སྒྲོམ་གཞི་བྱས། ད་དེ་གི་སྒྲོམ་གཞི་ཅིག་སྒང་ལ་གང་ལྟར་ཁ་ཤས་སྒང་ལ་ད་རུང་ཐག་གཅོད་བྱེད་ཐུབ་པའི་ཁ་ཤས་སྒང་ལ་གང་ལྟར་ཅིག་འབྲས་བུ་ཅིག་ཐོན་ས་ལ་ནི་དེ་འདྲའི་གང་ལྟར་ད་རྣམ་འགྱུར་ཅིག་དང་པོ་ར་བསྟན་དགོས། དེ་མེད་པ་ཡིན་ན་ད་ད་ག་ནག་ཐོམ་ཐོམ་ལ་ནི་གྲོས་བསྡུར་དེ་འདྲ་བྱེད་བསྡད་པ་ན་གལ་ཡོང་བ་མ་ཡིན་པ་ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་གྲོས་བསྡུར་བྱེད་བསྡད་པ་མེད་ཡོད། དེ་འདྲའི་གང་ལྟར་པས་ཡང་གསལ་བསྒྲགས་འདྲ་ཅིག་བྱས་ཤག་དེ་ཕྱི་ད་དེ་མཉམ་དང་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ཡང་ད་ལྟ་དེ་རིང་ད་ལྟ་ཚེས་19་ཉིན་ཚོ་ལ་ནི་ཨི་རན་གྱི་སྲིད་འཛིན་ངོས་ནས་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་ཕར་ད་ཅིག་དྲི་བ་ཟུར་པ་གལ་ཆེ་བོ་ཅིག་ག་རེ་བཏང་ཤག་ལབ་ན། ད་དེ་ད་ལན་ད་ལྟ་ཨ་རི་དང་ཨི་རན་ཨི་ཟི་རལ་ཁོ་ཚོ་གསུམ་བར་གྱི་དམག་དེ་ཤོར་བའི་རྗེས་ལ་ཡིན་ན་དམག་དེ་འགོ་བཙུགས་པའི་རྗེས་ལ་ཡིན་ན་རེད། གང་ལྟར་དམག་དེ་གང་ལྟར་འགོ་མ་བཙུགས་སྔོན་ལ་གང་ལྟར་ད་ཨ་རི་གི་ཆ་རྐྱེན་ཡིན་ན་མིན་ན་ཅིག་ག་རེ་ཟེར་ན། ད་དེ་ད་ཨི་རན་ངོས་ནས་ཨ་ནི་རྡུལ་ཕྲན་མཚོན་ཆ་རྩ་བ་ཉིད་ནས་བཟོ་ཆོག་གི་མེད་ཟེར། རྡུལ་ཕྲན་མཚོན་ཆ་བཟོ་ཆོག་གི་མེད་པ་ཙམ་མ་ཡིན་པར་དེ་གི་མཉམ་དུ་རྡུལ་ཕྲན་དང་འབྲེལ་བ་རྒྱུ་རྫས་དེ་ཡང་རྦད་དེ་བསགས་ཆོག་གི་མེད་པའི་དེ་འདྲའི་ཆ་རྐྱེན་ཞིག་བསྟན་ཏེ་ཡོད། དེ་གི་ཆ་རྐྱེན་དེ་ད་དམག་འགོ་མ་བཙུགས་སྔོན་ལ་ཡིན་ནའང་ད་ལྟའི་ཆ་ལ་གང་ལྟར་འགོ་བཙུགས་ཚར་རིགས་རྗེས་ནས་གང་ལྟར་ཆ་རྐྱེན་དེ་ལ་ད་རུང་གི་འགྱུར་བ་གང་ཡང་འགྲོ་ཡ་མི་འདུག་བ། ད་དེ་ཡང་སྤྱིར་བཏང་ཨི་རན་གྱི་དེ་གི་ཆ་རྐྱེན་དེ་ལ་ལྟ་སྟངས་ག་རེ་ཟེར་ན། ད་དེ་ཁྱེད་ཚོ་གི་ལབ་པ་ནང་ལྟར་འགྲིག་གི་རེད་ཟེར། ང་ཚོ་གི་རྡུལ་ཕྲན་མཚོན་ཆ་བཟོས་མ་ཡོང་ཟེར། ཡིན་ན་ཡང་རྡུལ་ཕྲན་གྱི་རྫས་བསགས་ཡ་ཐོབ་ཐང་ཟེར་ང་ཚོ་ལ་དགོས་ཀྱི་ཡོད་ཟེར། ད་དེ་གི་རྫས་བསགས་ཡ་དེ་ཡིན་གཅིག་མིན་གཅིག་ཁོ་མཚོན་ཆ་བཟོ་ཡ་དེ་ག་ཡང་མ་ཡིན། དེ་མཚོན་ཆ་བཟོ་ཡ་གཅིག་པོ་ཞིག་ཏུ་ག་ཡང་མ་ཡིན་པ་ནི་དེ་གི་རྫས་དེ་བེད་སྤྱོད་བྱས་རྗེས་གློག་བཏང་ཡ་ཡིན་ནའང་རེད། ཡང་གང་ལྟར་རྒྱལ་ཁབ་ཀྱི་དཔལ་འབྱོར་ལ་དེ་བེད་སྤྱོད་ཞེ་དྲག་དེ་འདྲ་སོང་ཙང་དེ་བསགས་ཡ་ཐོབ་ཐང་དེ་རྒྱལ་ཁབ་གཞན་མ་ཡོད་ན་དེ་ང་ཚོ་ལ་ཡོད་ཡ་ལ་རོ། ད་ཡིན་ན་ཨ་རི་གི་དེ་རྒྱུན་ནས་ཁས་ལེན་བྱེད་མི་འདུག་གང་ཟག་ཨ་རི་ཁས་ལེན་མ་བྱས་དེ་གལ་སྲིད་ཨ་རི་གི་ཨི་རན་ལ་དེ་འདྲ་ཡང་ཐོབ་ཐང་སྤྲད་ན་ཨི་རན་གི་དེ་རྫས་དེ་བསགས་རྗེས་ཡང་རྡུལ་ཕྲན་མཚོན་ཆ་བཟོ་ཡ་གི་ཉེན་ཁ་དེ་ཡོད་རོ། གང་ལྟར་རྡུལ་ཕྲན་མཚོན་ཆ་བཟོ་ཡ་གི་གང་ལྟར་ཕེ་ཅིག་གོ་སྐབས་དེ་ཡོད་རོ། དེ་འདྲ་སོང་ཙང་ཨ་ནི་ཨ་རི་གི་དེ་རྒྱུན་ནས་ཁས་ལེན་བྱེད་མི་འདུག་ད་དེ་ཁས་ལེན་མ་བྱས་གང་ལ་ད་དེ་རིང་ད་ལྟ་ཨི་རན་སྲིད་འཛིན་ངོས་ནས་ནི་དྲི་བ་ག་རེ་ཟེར་ན་ནི། ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་ད་ལྟ་ཨི་རན་གྱི་རྡུལ་ཕྲན་གྱི་རྫས་བསགས་མ་བསགས་ལ་ནི་དེ་འདྲ་ག་ལ་སྟངས་འཛིན་བྱས་དེ་འདྲ་གི་ཁོ་ལ་ཐོབ་ཐང་ཅིག་ག་བ་ཁོ་དེ་ཐོབ་ཐང་སུ་གིས་སྤྲད་རེད། ཁོ་ལ་དེ་འདྲ་གི་དབང་ཆ་ཅིག་ག་ནས་ཡོད་རེད། ག་རེ་ཟེར་ན་ད་དེ་རྒྱལ་ཁབ་སུ་ཞིག་ན་དེ་བསགས་ཡ་ཐོབ་ཐང་ཡོད་རེད། དེ་འདྲ་སོང་ཙང་ནི་ཨི་རན་དེ་བསགས་མ་བཏང་དེ་ཁོ་ཨི་རན་རྒྱལ་ཁབ་ཀྱི་ཐོབ་ཐང་དང་ཨི་རན་རྒྱལ་ཁབ་ཀྱི་ཁོ་ཅིག་དབང་ཆ་བྱས་དབང་ཆ་གི་ཐོག་ནས་ཐག་གཅོད་བྱས་མ་གཏོགས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་དེ་འདྲ་གི་ཐག་གཅོད་བྱེད་ཀྱི་ཐོབ་ཐང་ཁོ་རང་ཡོད་མ་རེད། འོ་དེ་འདྲ་སོང་ཙང་ད་དེ་ཚོ་ག་ལ་ག་ལ་ད་ཅིག་སྲིད་འཛིན་ཁྲོམ་གྱིས་གང་ལྟར་བསམ་བློ་བཏང་དགོས་ཀྱི་ཡོད་ཡམ་ག་ལ་ད་དེ་ཚོ་ག་ལ་གང་ལྟར་ད་ཅིག་གང་ལྟར་འདྲ་མ་འདྲ་མང་པོ་ཞེ་པོ་ཞིག་ལབ་ཆོག་གི་མེད་ཡོད། དེ་འདྲ་གང་ལྟར་ཁོ་རང་པས་ད་བསམ་ཚུལ་བཤད་ཡོད། ད་དེ་རྡོག་རྡོག་གང་ལྟར་ཨི་རན་གྱི་གང་ལྟར་ད་རྡུལ་ཕྲན་གྱི་རྫས་བསགས་ཡ་སོགས་ག་ལ་དེ་ཁོ་ཚོ་གི་ལྟ་སྟངས་དེ་ག་རེ་ཟེར་ན་དེ་དཔེ་དེ་བསགས་ཡ་དེ་གང་ལྟར་ཨ་རི་ད་ཅིག་བཤད་པ་ནང་ལྟར་ཅིག་ཁ་ལ་སོ་ཉན་བྱས་ནི་དེ་མེད་པ་ཟེར་ན་ད་དཔེ་དེ་ཁོ་རྫས་ཅིག་ཙམ་མ་ཡིན་པ་རྫས་བསགས་ཡ་ཙམ་ཅིག་མ་ཡིན་པ་ནི་ཨི་རན་རྒྱལ་ཁབ་ཁོ་རང་གི་ད་ཅིག་ཁ་ལོ་ད་རྒྱལ་ཁབ་ཀྱི་ད་ཅིག་ང་ཚོ་ཡར་བ་ད་ཅིག་མིང་ལབ་དགོས་རེད། རྒྱལ་ཁབ་ཁོ་རང་གི་ཅིག་ ཐོབ་ཐང་རོ། ད་དེ་རྦད་དེ་ཤོར་རྒྱུ་རོ་རེད་དོ། ད་ང་ཚོ་དཔེར་ན་མི་གཅིག་ལ་ཆ་མཚོན་པ་ན་ད་མི་དེ་གི་སོ་སོ་གི་དང་པོ་གལ་ཆེ་ཤོས་ན་ཆེ་དེ་སོ་སོ་གི་ཐོབ་ཐང་རོ། འགྲོ་བ་མིའི་ཐོབ་ཐང་རོ། ཨ་ནི་འགྲོ་བ་མིའི་ཐོབ་ཐང་མེད་པ་ན་ད་ཟ་ཡ་འཐུང་ཡ་ག་རེ་མ་ག་རེ་མ་ག་ད་དེ་ཡོད་མ་རེད། འོ་དེ་འདྲ་སོང་ཙང་ཨ་ནི་ཨི་རན་ག་དེ་འདྲའི་གང་ལྟར་ལྟ་སྟངས་སེམས་ཀྱི་འདུག་འོ་དེ་འདྲ་སོང་ཙང་དེ་ཚོ་ག་ལ་གང་ལྟར་ད་ད་རུང་ཨི་རན་གྱིས་ད་ཅིག་ཁས་ལེན་བྱས་སོང་ར་ཡིན་ན་རེད། ཡང་མ་ག་ད་ཅིག་མོས་མཐུན་ཅིག་བྱེད་ཐུབ་པ་དེ་ཧང་སང་གང་ལྟར་ཁག་པོ་འདྲ་བོ་ཅིག་ཆགས་བསྡད་ཤག་དེ་བཞིན་ད་དེ་མཉམ་དུ་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན་ད་དེ་ཕལ་ཆེར་དེ་རིང་ད་ལྟ་ཚེས་19་ཉིན་ཚོ་ལ་ནི་ཨི་རན་དེ་རེད་ད་ཅིག་གྲོས་ཚོགས་ཚོགས་གཞོན་དེ་ངོས་ནས་ཨ་ནི་ཡང་གསལ་བསྒྲགས་ཟེར་བ་ཅིག་ག་རེ་བྱས་ལབ་ན་ད་དེ་ད་ལྟ་ཟེར་ལ་ཨ་ནི་ཨི་རན་གྲོས་ཚོགས་ངོས་ནས་དེ་རེད་ད་ཅིག་ཚོགས་ཆུང་བཟོ་ད་དེ་གི་ཚོགས་ཆུང་དེ་བཟོ་གི་དམིགས་ཡུལ་ད་དེ་གང་ལྟར་ད་ལྟའི་ཆར་ཨི་རན་གྱི་ངོས་ནས་ཨ་ནི་ཨི་རན་ཁོ་རང་གི་འགྲམ་སུ་ལ་སྐྱོད་དེ་རེད་རྒྱལ་སྤྱིའི་མཚོ་ལམ་གལ་ཆེ་བཀག་ཡོད། ད་དེ་གང་ལྟར་བཀག་ག་ཟེར་ག་ལ་ད་གང་འདྲ་བཀག་ཡོད་ད་དེ་ཙམ་མ་ཡིན་པ་ད་དེ་བཀག་སྟངས་ད་རྦད་དེ་ད་དྲག་པོ་ཐོག་ནས་རྦད་དེ། གང་ལྟར་ད་ལས་འགུལ་གང་འདྲ་སྤེལ་འོས་འདུག་ད་གང་ལྟར་དྲག་པོ་ཐོག་ནས་དེ་གང་ལྟར་གོམ་པ་ཤུགས་ཆེ་བོ་ཞིག་གང་འདྲ་རྒྱབ་ད་ད་དུང་བྱས་ན་གང་ལྟར་ཕ་གི་ཕྱོགས་ནས་ཉི་མ་ཉི་མ་ལ་ད་ཅིག་གང་ལྟར་ཅ་ལག་དབོར་མཁན་གྲུ་གཟིངས་ཡིན་ན་རེད། དེ་ཙམ་མ་ཡིན་པ་གང་ལྟར་ཕ་གི་ཕྱོགས་ལ་ཨ་ནི་ཨ་རི་དེར་མཚོ་དམག་གི་གྲུ་གཟིངས་མང་པོ་སླེབས་རེད། འོ་ད་སོང་ཙང་དེ་ཚོ་ལ་གང་ལྟར་ཕར་ཁ་གཏད་ཅིག་བཅག་ཡ་ཆེད་དུ་གང་ལྟར་བས་ད་ཅིག་གང་ལྟར་ཁ་གཏད་བཅག་ཡ་དེར་འཆར་གཞི་བཏིང་ཡ་ཆེད་དུ་ཨ་ནི་ཨི་རན་གྲོས་ཚོགས་ངོས་ནས་ཨ་ནི་ཡང་ཚོགས་ཆུང་ཞིག་བཟོ་གི་ཡོད། དེ་རེད་གང་ལྟར་ཁོ་རང་བས་ཟེར་ཨ་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་དེ་ལ་འདི་གང་ལྟར་ཞེད་སྣང་ཚ་དྲགས་འདུག་ད་དེ་གང་ལྟར། དེ་ག་ད་ལྟ་ཟེར་ལ་ཨ་རི་གི་ངོས་ནས་ཕ་གི་ཕྱོགས་ལ་ད་དམག་མི་བཏང་ད་གང་ལྟར་ཕ་གི་ཕྱོགས་ལ་གྲ་སྒྲིག་ཞིག་བཏང་ད་སྐབས་སུ་གཅིག་བྱས་ན་ཡང་ཉི་མ་ཁ་ཤས་རྗེས་ནས་ཨ་ནི་ཨ་རི་གི་ངོས་ནས་ཨི་རན་ལ་ཕར་ད་ཅིག་ཡང་འགོ་ནས་དྲག་པོའི་བཙན་འཛུལ་བྱེད་སྲིད་རོ། ད་འགོ་ནས་དྲག་པོའི་བཙན་འཛུལ་ལབ་ཡ་ཞུ་ལ་ད་ཁ་སང་དུ་བ་དང་མ་འདྲ་བ་བས་དེ་དམག་མི་ཁོ་རང་བཏང་བྱས་ཨ་ནི་ཨི་རན་གྱི་གླིང་ཕྲན་གལ་ཆེ་བོ་དང་ཨ་ནི་ཨི་རན་གྱི་དེ་རེད་ད་ས་ཆ་གལ་ཆེ་བོ་དེ་ཟ་སྲིད་རོ། དེར་སོང་ཙང་ད་དེ་ཚོ་གང་ལྟར་ཟ་ཡ་གང་དེ་འདྲའི་གང་ལྟར་བས་ཉེན་ཁ་སོགས་ལ་གང་ལྟར་གཞིགས་པའི་ཐོག་ནས་ཨ་ནི་ད་ལྟའི་ཆ་ཁོང་ཚོ་འཆར་གཞི་དེ་རེད་བཏིང་གི་ཡོད། དེ་འདྲའི་གནས་སྟངས་ཅིག་དེ་འདྲའི་གང་ལྟར་བས་གསལ་བསྒྲགས་བྱས། ད་འདི་ག་རེ་ཟེར་ན་ད་འདི་ད་ལས་ཀྱི་བདུན་ཕྲག་རྗེས་མ་དེ་གི་གཟའ་ལྷག་པ་ནི་ད་ལྟ་ཨ་རི་དང་ཨི་རན་ཨི་ཟི་རལ་ཁོང་ཚོ་གསུམ་བར་ལ་ད་དམག་མཚམས་བཞག་གི་ཉི་མ་དེ་ད་མཇུག་སྒྲིལ་འགྲོ་ཡོད་རེད། ག་ད་འདི་རྫོགས་ཀྱི་རེད། འོ་དེར་སོང་ཙང་ནི་དེ་གི་རྗེས་ནི་ད་ཡང་དམག་མཚམས་བཞག་གི་ཉི་མ་དེ་ཕར་ཅིག་ཕར་འགྱངས་བྱེད་མ་ཐུབ་བྱེད་ཐུབ་མི་ཐུབ་བྱེད་ཐུབ་དང་མ་ཐུབ་ད་ལྟ་ད་ལྟའི་ཆར་གསལ་བོ་དང་གཏན་འཁེལ་དེ་ར་གལ་ཡ་མ་རེད། འོ་དེར་སོང་ཙང་ནི་དེ་ནི་ཕར་གལ་སྲིད་ད་ཅིག་ཕར་འགྱངས་བྱེད་མ་ཐུབ་ན་ཡང་འགོ་ནས་ཕར་ཚུར་དྲག་རྒོལ་བྱས་དང་འགོ་ནས་ཕར་ཚུར་གང་ལྟར་ད་དམག་རྒྱག་དེ་འགོ་ཚུགས་ཀྱི་རེད། འོ་དེ་འདྲ་སོང་ཙང་ནི་དེ་ཚོ་ལ་གཞིགས་པའི་ཐོག་ནས་གང་ལྟར་ཡང་བས་གྲ་སྒྲིག་སོགས་ལ་ཞེ་པོ་བྱེད་ཀྱི་ཡོད། ཡང་གང་ལྟར་གསལ་བསྒྲགས་ཅིག་གང་ལྟར་ཅིག་བྱས་ཙང་ད་དེ་ཡང་སྤྱིར་བཏང་ང་ཚོ་ག་ཟེར་དེ་ད་ལྟ་ཡོང་བཞིན་པའི་ད་ལྟ་གཟའ་ལྷག་པ་གི་རྗེས་ནས་ཁོ་ཚོ་དམག་མཚམས་དེ་དམག་མཚམས་བཞག་གི་ཉི་མ་དེ་རྫོགས་ཡ་རྫོགས་ཀྱི་ཡ་རེད། དེ་ན་ད་ཡང་དེ་རིང་དོ་ད་དེ་ཚེས་19་ཉིན་སུ་ལ་ནི་ཏུར་ཀི་གི་སྲིད་འཛིན་དེ་ལ་ཡ་ཏུར་ཀི་གི་ཕྱི་སྲིད་བཀའ་བློན་ལ་ཡ་བྱས་ན་ནི་ཁོ་ཚོ་གསུམ་བར་ལ་ཡང་དམག་མཚམས་དེ་ཕར་མུ་མཐུད་ག་ལོ་ད་ཅིག་དམག་མཚམས་བཞག་གི་ཉི་མ་དེ་མུ་མཐུད་ཕར་ཕྱིར་འགྱངས་བྱེད་ཐུབ་པའི་གི་རེ་བ་ཡོད། ད་དེ་ག་རེ་ཟེར་ན་ད་གང་ལྟར་ད་དམག་མཚམས་བཞག་ཉི་མ་དེ་རྫོགས་ཚར་རྗེས་ཡང་འགོ་ནས་ཕར་ཡ་ཚུར་དམག་རྒྱག་ཡ་དེ་ཕྱོགས་ཚང་མ་གི་དེ་རེད་ཁེ་བཟང་དང་ཕྱོགས་ཚང་མ་ལ་རྒྱལ་ཡ་དེ་རེད་གལ་མ་རྒྱལ་དགོས་རྒྱུ་དེ་རེད་གལ་མ་རེད་ཟེར། འོ་དེ་འདྲ་སོང་ཙང་ནི་དམག་མཚམས་བཞག་གི་ཉི་མ་དེ་ཡང་འགོ་ནས་ཕར་ཉི་མ་ཁ་ཤས་ཅིག་ཕྱིར་འགྱངས་བྱེད་ཐུབ་པའི་གི་གང་ལྟར་རེ་བ་ཡོད་པའི་དེ་འདྲའི་གསལ་བསྒྲགས་འདྲ་བོ་བྱས་ཅིག་ད་ཡིན་ན་དེ་ཕྱིར་འགྱངས་བྱེད་ཀྱི་ཡོད་མེད་དོན་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་དེ་བཞིན་ད་དེ་མ་ཏིས་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན་ད་དེ་སྤྱིར་བཏང་ད་ལྟ་ཟེར་ལ་ད་ཅིག་ཨ་རི་དང་ཨི་རན་གང་ལྟར་ཁོ་རང་གཉིས་ཀ་ཕྱོགས་གཉིས་ཆ་ཡི་དེར་ད་ཅིག་ཆ་རྐྱེན་བསྟེན་སྟངས་འདྲ་བོ་དང་ཨ་ནི་གང་ལྟར་བས་ད་ཅིག་གང་ལྟར་རྣམ་འགྱུར་བསྟན་སྟངས་སུ་ལྟ་ཡི་སྐབས་སུ་ཁོ་གཉིས་བར་ལ་ཅིག་འབྲེལ་གཏུག་ཅིག་བྱས་པ་ན་འབྲེལ་གཏུག་ཅིག་བྱས་པ་ཡིན་ན་དཀའ་ངལ་དེ་སེལ་ཏིས་ཁག་པོ་རེད་འདུག་ཨ་ནི་དེ་ཙམ་མ་ཡིན་པ་འབྲེལ་གཏུག་ཅིག་ཁོ་རང་བྱེད་ཐུབ་པས་ཏིས་གང་ལྟར་ཁག་པོ་དེ་ར་ཡིན་པའི་དེ་འདྲའི་གང་ལྟར་རྣམ་འགྱུར་སུ་ར་ཞེ་པོ་བསྟན་གྱི་འདུག་ད་ཡིན་ན་དེ་འདྲའི་རྣམ་འགྱུར་བསྟན་གྱི་ཡོད་པ་ཡིན་ན་ཡང་གང་ལྟར་འབྲེལ་གཏུག་ཐེངས་མ་གཉིས་པ་དེ་བྱེད་ཐུབ་པའི་གི་རེ་བ་ཡོད་ཡོད་ཡང་དེ་འདྲའི་གནས་ཚུལ་ཞེ་པོ་ཐོན་གྱི་འདུག་ཨ་ནི་དམིགས་སུ་ད་འདི་གི་འབྲེལ་གཏུག་ཐེངས་མ་གཉིས་པ་ད་ཁ་སང་འབྲེལ་གཏུག་ཐེངས་མ་དང་པོ་བྱེད་ས་དེ་རེད། ད་ས་ཆ་ད་ལྟ་པ་ཀི་སི་ཐན་གྱི་རྒྱལ་ས་ཨི་སི་ལ་མ་བཱད་ནང་ལ་ཡང་ཡང་བསྐྱར་བྱེད་ཐུབ་པའི་དེ་འདྲའི་རེ་བ་ཡོད། གནས་ཚུལ་ད་དེ་གནས་ཚུལ་དེ་ག་འདྲ་ཐོན་འདུག་ལབ་ན་ད་དེ་ག་འདྲ་ད་ལྟ་ཟེར་ལ་ནི་པ་ཀི་སི་ཐན་གྱི་ངོས་ནས་ཡང་ད་ཁ་སང་ད་ག་འདྲ་ད་ཅིག་འབྲེལ་གཏུག་བྱེད་ས་ཚོ་ནང་ལ་ད་ཡང་དེ་རིང་ཁ་སང་དེ་རིང་ཚོ་ལ་གྲ་སྒྲིག་ཞེ་པོ་བྱེད་འདུག་ལབ་རོ། ད་ག་དཔེར་ན་མགྲོན་ཁང་ཚོ་སྒོ་ནས་གཙང་མ་བཟོ་ཡ་ཨ་ནི་མགྲོན་ཁང་ཚོ་ནང་ལ་ཡོད་སྐྱོ་དེ་ད་འགྲུལ་པ་ཚོ་གང་མགྱོགས་མགྱོགས་ད་ཅིག་ཡང་ས་ཆ་ཆ་མ་ལ་བཏང་ཡ་ཚོ་རེད་མ་ན་གང་ལྟར་འགྲུལ་པ་གསར་པ་དང་ཉར་ཆོག་གི་མེད་ད་འགྲུལ་པ་གསར་པ་ལ་མགྲོན་ཁང་སྤྲད་ཆོག་མ་ནི་དེ་ཙམ་མ་ཡིན་པ་གང་ལྟར་ཕ་གི་ཕྱོགས་ལ་དམག་མི་དང་ཉེན་རྟོག་པ་ཞེ་པོ་བཀྲམ་མ་ནི་དེ་ཙམ་མ་ཡིན་པ་གང་ལྟར་ཨ་རི་དེ་ལ་ཡང་གནམ་གྲུ་གལ་ཆེ་གཉིས་ཟེར་དེར་པ་ཀི་སི་ཐན་གནམ་ཐང་ཚོ་སླེབས་ཡོད་དེར་གནས་ཚུལ་ཐོན་གྱི་འདུག་འོ་དེ་ཚོ་ལ་ལྟ་ཡང་དེ་ཚོ་གང་ལྟར་གྲ་སྒྲིག་བྱས་ན་ལྟ་སྐབས་སུ་གཅིག་བྱས་ན་ཡང་ཁོ་གཉིས་འབྲེལ་གཏུག་ཐེངས་མ་གཉིས་པ་དེ་བྱེད་ཐུབ་པས་ཨ་ནི་དེ་བྱེད་ཐུབ་པས་དང་ཕལ་ཆེར་ད་ལྟ་ཡོང་བཞིན་པའི་གཟའ་ལྷག་པ་སྔོན་ལ་བྱེད་ཐུབ་པའི་དེ་འདྲའི་ཡང་གནས་ཚུལ་འདུག་ག་རེ་གཟའ་ལྷག་པ་རྗེས་ནི་ཁོ་ཚོ་དམག་མཚམས་བཞག་ཉི་མ་རྫོགས་རོགས་དེ་ལ་སོང་ན་དེ་གི་སྔོན་ལ་ཡང་འབྲེལ་གཏུག་ཅིག་བྱེད་ཐུབ་པའི་རེ་བ་ཡོད་ཡོད་ཡང་དེ་འདྲའི་གང་ལྟར་བས་ད་གནས་ཚུལ་མང་པོ་ཞེ་པོ་ཅིག་ཐོན་གྱི་འདུག་དེ་བཞིན་ད་དེ་ཡིན་ན་ཏིག་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན་ད་དེ་ཕལ་ཆེར་ད་ལྟ་ཁ་སང་ཚེས་ག་ཟེར་དེ་19་ཉིན་18་ཉིན་ཚོ་ལ་ནི་ད་ལྟ་ཡེ་མེན་གྱི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཨི་རན་གྱི་བསད་བཞག་རྒྱུ་དེ་རེད། ད་ཧུ་ཐི་དམག་མི་ཚོགས་པ་ངོས་ནས་ནི་ཡང་གསལ་བསྒྲགས་ཅིག་ག་རེ་བྱས་ལབ་ན་ད་དེ་གང་ལྟར་ད་ལྟ་ཟེར་ལ་ནི་ཧུ་ཐི་ག་ལོ་ད་ཡེ་མེན་ཁོ་རང་ཚོའི་འགྲམ་ལ་ཡོད་རྒྱུ་དེ་རེད། ད་ཅིག་རྒྱལ་སྤྱིའི་གི་ཡང་མཚོ་ལམ་གལ་ཆེ་བོ་བ་བ་མམ་དུ་ལ་ཉེ་ད་ནི་བཀག་ཡ་དེ་འདྲའི་གང་ལྟར་ཁོ་ཚོ་ཡང་ ཉེན་བརྡ་བཏང་ཡོད་འདུག་བ། ཉེན་བརྡ་བཏང་ད་འདི་གང་ད་ལྟ་ཟེར་ལ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ད་ཅིག་ཐག་གཅོད་བྱེད་སྟངས་ཡིན་ན་རེད། གང་ལྟར་ད་ཌོ་ནལ་ཊམ་གང་ལྟར་བས་ད་ཅིག་བྱེད་སྟངས་མང་པོ་ལ་ལྟ་ཡི་སྐབས་སུ་ད་འདི་བས་དེ་ཞི་བདེ་ལ་གནས་པ་དང་གང་ལྟར་ད་བས་དེ་ས་ཁུལ་དེ་བས་དེ་ཞི་བདེ་རྩ་མེད་བཟོ་བའི་གང་ལྟར་ཞི་བདེ་བས་དེ་ག་ལ་མེད་པ་བཟོ་བའི་དེ་འདྲ་གི་སྲིད་ཇུས་མང་པོ་བཏིང་འདུག་ད་སོང་དེ་ཚོ་གལ་སྲིད་ད་མཚམས་མ་བཞག་དེ་ཚོ་ག་ལ་སྲིད་འཛིན་ཊམ་གྱིས་འགྱུར་བ་ཞིག་མ་བཏང་ཡིན་ན་ཨ་ནི་ད་བས་དེ་དེ་གི་མཚོ་ལམ་དེ་བཀག་ཡ་དེ་འདྲ་ཉེན་བརྡ་བཏང་ཨ་ནི་དེ་འདྲ་ཉེན་བརྡ་བཏང་ཙམ་མམ་གལ་སྲིད་ཁོང་ཚོ་དེ་ཅིག་བཀག་ཡིན་ན་ཨ་ནི་ད་སུ་གང་ཅིག་དེ་བས་དེ་སང་ཐུབ་ཀྱི་མེད་ཡམ་སུ་གང་ཅིག་དེ་གང་ལྟར་སྒོ་ཕྱེ་ཐུབ་ཀྱི་མེད་པའི་དེ་འདྲ་གང་ལྟར་བས་ཉེན་བརྡ་ཅིག་བཏང་ཤག་འོ་ལགས་སོ། ད་ཐེངས་མ་ཚོ་མཐའ་མ་ཙང་ཚོ་གནས་ཚུལ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ག་ཟེར་དེ། ད་ཕལ་ཆེར་ད་ལྟ་ཡོང་བཞིན་པའི་ད་ལྟ་སྤྱི་ཟླ་ལྔ་པ་གི་ནང་ལ་ནི་དབྱིན་ཇི་གི་ནང་དེ་རེད། ད་འགོ་ནས་དེ་རེད། ཁྲིམས་འཆར་སོགས་ལ་གསར་པ་ཞིག་ཁུངས་ད་ག་གྲོས་འཆར་གསར་པ་ད་དེ་གྲོས་འཆར་དེ་ཁ་ཤས་ཁོ་ད་དེ་དབྱིན་ཇི་དེ་ཕར་ཡུ་རོབ་ལ་ཞེ་པོ་ཞིག་ཉེ་རུ་བཏང་ཨ་ནི་ཡུ་རོབ་མཉམ་དུ་འབྲེལ་བ་ཡག་པོ་བཞག་ཐུབ་དེ་འདྲ་གི་གྲོས་འཆར་ཞིག་ཁུངས་ཡོད། ད་དེ་གྲོས་འཆར་ཁུངས་དགོས་ད་དེ་གང་ད། ད་ལན་གང་ལྟར་ཨི་རན་དང་ཨི་ཟི་རལ་ཨ་རི་ཁོ་ཚོ་གསུམ་གྱི་དམག་འཁྲུག་དེ་བྱུང་བ་ནས་བཟུང་རྗེས་ཨ་ནི་ཨ་རི་དང་དབྱིན་ཇི་གཉིས་བར་གྱི་འབྲེལ་བ་དེ་ཞེ་པོ་ཅིག་རྦད་དེ་ཚད་དམའ་བོ་རུ་ཆགས་སོང་བ། ད་དེ་དང་པོ་དེ་ལ་ཨ་རི་དང་དབྱིན་ཇི་ཁོ་རང་རྒྱལ་ཁབ་རྒྱལ་ཁབ་བར་ཨ་ནི་དེ་ཙམ་མ་ཡིན་པ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་དབྱིན་ཇི་སྲིད་བློན་ཀའི་སི་ཊར་མར་ཁོ་གཉིས་མི་སྒེར་གཉིས་བར་ལ་ཞེ་པོ་ཞིག་ད་ཁ་ལོ་འགལ་ཟླ་ལོ་གང་ལྟར་གདོང་ཐུག་ཞེ་པོ་བྱུང་སོང་། གང་ལྟར་ད་སྲིད་འཛིན་ཊམ་གྱིས་ནས་དབྱིན་ཇི་ལ་ཕར་སྐྱོན་བརྗོད་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་རྦད་དེ་དམིགས་སུ་བཀར་བྱས་དབྱིན་ཇི་གི་སྲིད་བློན་ཀའི་སི་ཊར་མར་ལ་གང་ལྟར་སྐྱོན་བརྗོད་སོགས་མང་པོ་ཞེ་པོ་ཞིག་བྱས་ཡོད་དོ། འོ་དེ་འདྲ་སོང་ཙང་ད་གང་ལྟར་ད་ལྟའི་ཆར་ཨ་རི་གི་དེ་རེད་ད་ཅིག་ཕྱི་ཕྱོགས་ཀྱི་སྲིད་བྱུས་འཛིན་སྟངས་དེ་སྒང་ལ་སྔར་དང་མ་འདྲ་འགྱུར་བ་ཞེ་པོ་སླེབས་འདུག་ད་དེ་འགྱུར་བ་ཚོ་ལྟ་ཡི་སྐབས་སུ་གང་ལྟར་ད་སྔོན་མ་ལོ་རྒྱུས་ཀྱི་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་བར་གྱི་འབྲེལ་བ་དེ་ལོ་རྒྱུས་ནང་ལྟར་ཅིག་བསྡད་ཐུབ་ཀྱི་མི་འདུག་ད་ལྟའི་ཆར་གང་ལྟར་ཁོ་ད་རྒྱལ་ཁབ་སོ་སོ་གི་དགོས་མཁོ་དང་ཁེ་བཟང་དེ་ཚོ་མང་པོ་ཅིག་ལ་བརྟེན་བྱས་གང་ལྟར་འགྱུར་བ་ཅིག་རང་བཞིན་འགྲོ་ཡོད། ད་དེ་འགྱུར་བ་འགྲོ་སྐབས་སུ་ཨ་ནི་མཐུན་ཕྱོགས་རྒྱལ་ཁབ་ལ་ནི་ཞེ་པོ་ཅིག་བརྩི་ཡས་དེ་གལ་སླེབས་ཀྱི་མེད། འོ་དེ་འདྲ་སོང་ཙང་ནི་དེ་ཚོ་ལ་གཞིགས་པའི་ཐོག་ནས་དབྱིན་ཇི་ངོས་ནས་ཕར་ད་ཅིག་ཨ་རི་མཉམ་དུ་འབྲེལ་བ་ཡག་པོ་བཞག་ཐུབ་མེད་པ་ནས་གང་ལྟར་ཡང་ཡུ་རོབ་མཉམ་དུ་འབྲེལ་བ་དེ་ཚད་མཐོ་རུ་དང་གང་ལྟར་ཡག་པོ་བཞག་ཆེད་དུ་ཨ་ནི་ཡང་དེ་འདྲ་གྲོས་འཆར་ཞིག་འཁུར་གྱི་ཡོད། ད་གནས་ཚུལ་གཅིག་དེ་ངེས་འདུག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨི་ཟི་རལ་ཨི་རན་ཨ་ནི་ཁོ་ཚོ་གསུམ་བར་གྱི་ད་དམག་འཁྲུག་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ཡང་ད་ལྟ་རྗེས་ལ་ཕལ་ཆེར་གནས་ཚུལ་གསར་པ་དེ་ཡང་སླེབས་ཐུབ་ག་ས་ནི་ག་ཟེར་ཡང་གནས་ཚུལ་གསར་པ་དེ་སླེབས་པ་ན་ཨ་ནི་ཡང་འགོ་ནས་དེ་ད་ཅིག་བརྙན་ཐུང་དེ་ར་བཟོ་ཐུབ་ན་དེ་སྐབས་ཚང་མ་ཅིག་གཟིགས་རོགས་བྱེད། དེ་བཞིན་ད་དེ་མཉམ་མཐའ་མ་དེ་ལ་དེང་དེ་ལ་ངས་བརྙན་ཐུང་དེ་མཚམས་མ་བཞག་སྔོན་ལ་ཨ་ནི་ངས་བརྙན་ཐུང་གཟིགས་མཁན་ཚང་མ་ལ་ང་རེ་བ་ཅིག་ག་རེ་ཞུ་ལབ་ན། ད་དེ་ད་ལྟ་གི་བརྙན་ཐུང་ལ་ལྟ་ཡ་ཙམ་མ་ཡིན་པ་ནི་ངས་ཡུ་ཊུབ་ལ་ཚོགས་ཞུགས་བྱས་ཡིན་ནའང་རེད། ཡང་མིན་ན་ངས་བརྙན་ཐུང་ཚོ་ཕར་ཚུར་ཁ་མ་བརྒྱུད་སྐུར་བྱས་ནི་དེ་ཙམ་མ་ཡིན་པ་ངས་བརྙན་ཐུང་ལ་དགའ་རྟགས་དང་མཆན་ཚོ་ཅིག་སྤྲད་ཐུབ་ན་ད་དེ་ང་ལ་ཕན་ཅིག་ཐོགས་འདུག་དེ་འདྲ་སོང་ཙང་ནི་ཚང་མ་གི་དེ་འདྲ་བྱེད་ཐུབ་པའི་དེ་འདྲའི་རེ་བ་ཅིག་ཞུ་ཡིན་རོགས། འོ་ལགས་སོ། ད་ངས་དེ་ལ་མཚམས་བཞག་ཡིན། ད་ལྟ་ང་ཚོ་ཡང་རྗེས་ལ་ག་ལེ་ག་ལེ་ཅིག་བཞག་ཡོང་། ལགས་སོ། ཨ་ནི།